Hello, good morning ཚང་མ་ལ། ཨ་ནི་ད་དེ་རིང་ད་ག་ནས་སི་ཊར་ཊི་བྱེད་ཀྱི་ཡོད་ན་ནང་ནས་སི་ཊར་ཊི་བྱེད་ཀྱི་ཡོད་ར། དེ་རིང་ང་དང་ཌི་ཡར་ང་རང་གཉིས་ནི་མའི་སོར་ལ་འགྲོ་ཡ་ཡིན། མའི་སོར་འགྲོ་ནི་ད་ག་རེ་བྱས་ན་ད་དོན་དག་གཙོ་བོ་དེ་ག་རེ་ལབ་ན་ར། ང་རང་གཉིས་ཀྱིས་མའི་སོར་འགྲོ་དགོས་དོན་གྱི་ད་ག་ལོར། ད་ང་ཚོ་ཅ་ལག་ཡོད་མང་པོ་ཅ་ལག་ཁ་ཤས་ཉོ་ཡ་ལྷག་ཡོད་ར། འོ་འདི་ཚོ་ཅིག་ལྟ་ག་འགྲོ། ཨ་ནི་ཞོར་རྒྱ་ང་རང་སྨན་ཁང་ཅིག་ཐོན་ཡིན་པ། ཁ་ཅིག་ན་ད་ང་སྨན་ཁང་ད་མ་ཐོན་རང་ཐོན་འགྲོ་ཅིག་རེད་ཤག་ད་འདི་ངས་ནི་ཁོ་རང་ང་ལ་དེ་ཡིན་ར། ཅིག་བཏོན་ན་ཡག་པོ་འདུག་འགྲོ་ལ་དེ་ཡོད་ར། ཁ་ཅིག་ཅིག་ང་ལ་ཡ་ད་ལྟ་ཉིན་ཅིག་ང་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་ལབ་ར། ད་ང་ལ་ད་བརྩེ་བ་ཐོག་ནས་ཡོད། ང་ལ་མེ་སེ་ཇི་དཔེ་མང་པོ་སླེབས། ཟུར་ལ་མེ་སེ་ཇི་དཔེ་མང་པོ་སླེབས་བཟོ་འདྲ། མེ་སེ་ཇི་དེ་འདྲ་མང་པོ་སླེབས་ར། ཚང་མ་ཡི་ཁ་ལས་ལབ་ན་ང་ལ་སྨན་ཁང་ལ་ཅེག་བྱེད། སྨན་ཁང་ལ་ཅེག་བྱེད་ལབ། སྨན་ཁང་ཅེག་བྱེད་ན་ཡག་ཡོད་རེད། ད་འདི་ལའིཊ་ལི་མ་ལེན་ལབ་འདུག་ར་ཡ། སྨན་ཁང་ཅེག་བྱེད་ན་ཚ་འདི་འདྲ་ཧ་གོ་ན་ཡག་པོ་ཡོད་རེད། ག་ཤི་ན་རེད། བོད་པ་ཚང་མ་ད་ཕྱིས་སུ་ད་བོད་པ་ཚང་མ་ཨེ་འདི་རོ་རེད་ད། ཕོ་བ་ནད་པ་རོ་རེད་ད་ཡ། ཨ་ནི་ཕོ་བ་དེ་ཤར་ཤར་མ་བཏོན་རོགས་བྱེད་ན་ད་ཕོ་བ་ལབ་ར་ག་ལབ་ར་ད་གེ་སི་ཊིག་ལབ་ག་ལབ་ར་གོ་ཚོད་མ་སོང་ཡ། ཅེག་མ་བྱེད་ན་ཨ་ནི་ཡང་འདི་ནང་ལོགས་ལ་ག་རེ་ཡིན། ཨལ་སར་ཆགས་འགྲོ་དང་། ཨ་ནི་ཨལ་སར་ཆགས་ནས་ནི་ཧ་མ་གོ་ད་དེ་རྙིང་པ་རུ་ཆགས་ན་ཨ་ནི་རྨ་དེ་ཡང་རྙིང་པ་རུ་ཆགས་ན་ཨ་ན་ཚ་སྡུག་ག་བརྗོད་འགྲོ་ད་དེ་དེ་མང་པོ་འདུག་ཨ་ཡ། བྱས་ཙང་དང་པོ་ཅེག་བྱེད་ལབ་ཟེར་ཡ་ག་རེ། འོ་འདི་ན་ཚ་དེ་མིང་ག་རེ་ཡིན་ཅིག་ལབ་ཟེར་ཡ། དེ་ང་ཨ་ཅེ་གིས་ལབ་ད་ཚོ་ཡ། ཨ་ཅེ་གིས་ལབ་དེ་ན་ཚ་དེ་མིང་དྲན་པ་བརྗེད་ཤག་ད་ང་ཚོ་ཕོན་ནང་ལ་ཡོད་ར། འོ་འདི་ཅེག་བྱེད་ར། ན་ཚ་དེ་ཅེག་བྱེད། ཨ་ནི་མཉམ་དུ་ད་ག་རེ་ཅེག་བྱས་ཡོད་ན་ད་ཚང་མ་བྱས་ཡིན་ར། ང་རང་ཚོ་ག་ཅེ་ལན་ཡིན། ཁོ་རང་ཚོ་གིས་ག་རེ་ཅེག་བྱེད་ཡོད་ན་བྱེད་བཅུག་ཡིན་ར། མིན་འོན་ཏེ་ཞིག་ད་ང་ནི་ཡ་ཅིག་ཡང་མིན་ན་ང་ད་མང་ཆེ་འདི་བསམ་གི་འདུག་ཡང་མིན་ན་ཕོ་བ་ཡང་མིན་ན་གེ་སི་ཊིག་ཅིག་རེད་བསམ་གི་འདུག་ཡ། འོ་འགྲོ་ཅིག་རེད། ད་འོ་འདི་སྟོན་ག་འགྲོ་ཡ་ད་དེ་ད་རྡོག་རྡོག་ཡ་ང་འོ་འདི་གོ་ག་བར་སྟོན་ན་ན་ར། ང་ཚོ་དམག་མི་སྨན་ཁང་ཡོད། དམག་མི་སྨན་ཁང་ཆུང་ཆུང་དམག་མི་ག་ཅིག་ད་ང་ཚོ་རེ་ཕར་བྱ་འགྲོ་ད་ག་ལ་བར་ཕ་ཡི་ལ་ཅིག་རི་པོར་ཊི་འགྲོ་ཅིག་ཅིག་བྱེད་ག་འགྲོ། དེ་ནི་ཁོང་ཚོ་གི་ཕར་ཚུར་རེ་ཕར་བཏང་གི་ར། འོ་འདི་ད་ང་ཚོ་JSS་ད་འགྲོ་བསམ་སོང་། ཨ་ནི་འོ་འདི་གི་ད་འགྲོ་ཡི་ར་རྣམ་པ་ཚོ། ད་ལྟ་ང་ད་འགྲོ་ང་ཡིན་ཚོད་དྲུག་པ་ལ་ཐོན་འགྲོ་ཡ། ད་ལྟ་སྐར་མ་15་འདུག་ར། དྲུག་པ་ཟེར་མ་སྐར་མ་15་འདུག་ནག་ཁུང་གི་རེད་ཤག་ར། ནམ་ལངས་མི་འདུག་ཡོ། འོ་འདི་ད་ཐོན་འགྲོ་ཡ་ཡིན། ད་ཁྱོན་བསྡོམས་ཡོ། ཨ་ནི་ཞོགས་པ་ཁ་ལག་ཟ་ཡ་ཡོད་མ་རེད་ལབ། ཁ་ཡིན་ན་ང་ཁྲག་ཅེག་བྱེད་འོ་ར། ཞོགས་པ་ཁ་ལག་ཟ་ཡ་མེད་ད་ཁ་ལ་ད་ལྟ་འགྲོ་ལྟོ་དེ་ཤག་ད་མ་ས་འགྲོ་ཡ། འགྲོ་ཡ་ཅིག་ལ་ཡོད། ཡ་ཡ་ཨ་ནི་ཌའི་རེག་མའི་སོར་ལི་ར་ཨ་ནི་དེང་ནས་ཆུ་གོ་ད་ཌའི་རེག་ཤུཊ་རེད་ཧ་གོ་ཡ་ཕ་ཡི་ལ། ཨོ་འདི་རྣམ་པ་ཚོ་ལ་ཨ་ནི་གཟིགས་གཟིགས་གནང་རོགས་གནང་། ཧེ་ལོ། ད་དེ་ནང་ནས་ཌའི་རེག་ཐོན་འདི་ར་ཡ། ཨ་ནི་ང་ཚོ་ཀེ་ཧྥེ་སླེབས་ཡིན་པ། ཀེ་ཧྥེ་ལ་ཁ་ཅིག་ན་ན་ང་ཚོ་བེག་ལྷག་ཞུ་ཡ། ཅ་ལག་ཉོ་ཉོ་ཆ་རྒྱག་ཡ་ཡ་བེག་ཆུང་པོ་འབྱོར་ད་ཡ། འོ་འདི་ལྷག་ཞུ་འོ་འདི་ལེན་ག་སླེབས་ཡིན་པ། ད་ང་ཚོ་གཉིས་དེ་ཌའི་རེག་ཐོན་འགྲོ་ཡ་ཡིན། དེར་རེད། ཕུལ་དེར་རེད་ར་རེད། ཨ་ནི་ཌའི་རེག་ཐོན་འགྲོ་ཡ་ཡོད། ཨ་ནི་ཕར་ཚུར་ཀ་བྷི་རེག་ཕ་སི་ཊི་ཟ་རུ་འདི་བྱས་མ་རེད། ཨ་ནི་འོ་འདི་གི་ད་ཌའི་རེག་ཐོན། ཨ་ནི་མའི་སོར་ལི་ར། ཨ་ནི་ངའི་རྣམ་པ་ཚོ་ལ་སྟོན་གོ། དེ་ད་ཌེར་ང་ད་ན་མའི་སོར་འགྲོ་དེ་ཡ། ཀོ་ལེ་གལ་གི་མ་ས་ལེས་ད་དེ་ཌེར་གི་དེ་ཁྱི་ལ་བིས་ཀུཊ་སྤྲད་དེ་ཡོད་ད་དེ། པེ་ཀེ་ཊི་གཅིག་སྤྲད་ས་ར་དེ། པེ་ཀེ་ཊི་གཉིས་པར་ད་དེ། ཡ། ཡ། ད་སྙིང་རྗེ་ད་དེ་ཁྱི་དེ་སུ་སྙིང་རྗེ། དེ་ད་དེ་ནས་ད་ཀོ་ལེ་གལ་གི་མ་འོག་ལ་སླེབས་ཚར་བ། དེ་ནས་མ་མའི་སོར་ཀི་ལོ་མི་ཊར་59་འདུག་ར། དེ་ནས་མ་ཨུ་ཊི་འགྲོ་ས་འདུག་ཚང་མ་འདུག་ར། འདི། དེ་རིང་ཇ་བཏུང་མེད་ལ་ཆུ་བཏུང་མེད་ལ་ར། འདི། ཆུ་ཞིག་བཏུང་བསྡད་རེད། འདི་ཇ། ཇ་ཡི་དུ་ཀོན། ཇ་ཞིམ་པོ་དཔེ་འདུག་དངོས་གནས་ཇ་ཡག་པོ་འདུག་ཡག་པོ་བ་ཞིག་डाले वाला चाय। ད་ང་ཚོ་མའི་སོར་སླེབས་ཚར་སོང་། དེ་འགྲོ་ག་ཅི། རུམ་ནང་སླེབས་ཚར་སོང་། རུམ་ནང་ལ་འཛུལ་གྱི་ཡིན་ད། དེ་ཅ་ལག་ཚང་མ་བཏོན་བསྡད་ཡོད་རེད་ཌེར་གྱི། འོད་མགྱོགས་པོ་སླེབས་སོང་ཡ། ད་ད་ལྟ་དེ་ལས་ཀ་འགྲོ་ཡ་དུས་ཚོད་ར། ཊ་ར་ཕིག་དཔེ་མང་པོ་འདུག་དེ་ད་ལྟ་ཨེ་འདྲ་མགྱོགས་པོ་སླེབས། ང་ད་ཡ་ཡ་རྟག་པ་གཉིད་ཤོར་ཤོར་ཧ་གོ་ཡ། རྣམ་པ་ཚོ་ཧ་གོ་ཡོད་ཀྱི་ད། པག་པ་ང་གཉིད་ཅིག་འགྲོ་གཉིད་འགྲོ་ཨ་མ་དཔུང་པ་ང་ད་ན་ཡ། ད་དེ་བོ་ཐང་པོ་ཆེན་འབྱོར་སོང་། ད་ལྟ་ཡང་ལམ་སང་སྨན་ཁང་ང་ཅིག་ཕར་འགྲོ་ན་ནི་ཡ་ད་ལྟ་སྒོ་ཕྱེ་ཡོད་མ་རེད་ཡ། བྱས་ཙང་ང་ཚོ་དེར་ཏིས་ཅིག་བསྡད་ཡིན། དེ་འགྲོ་རུམ་ན་དེ་རྗེས་ལ་ང་གཉིས་ཕར་འགྲོ་ཡ། ཡ་ཡ་རྣམ་པ་ཚོ་སྟོན་ནས་ཅིག་གོ། ཨོ་ད་ད་དེ་དེ་འགྲོ་བ་ཙང་ནི་ཡ་ཡ་ཞང་པོ་ཅིག་གྱོན་ལེན་པ་ཉི་མ་ཡོད་ཚོགས་འདུག་ཡ། ཨ་ནི་དེར་ང་གཉིས་འགྲོ་དེ་ད་ད་ཡ་ད་འདིར་དེར་ག་རེ་ཨི་སེ་ཅེས་རེད། དམག་མི་ག་ཅི་ད་ལྟ་ཕར་ལ་རེད་འདི་བྱེད་དགོས་ར་སྟོན་ཁ་འགྲོ་དགོས་ར་འདི་ནས་ཕར་རེ་ཕར་བཏང་གི་ར་འོ་འདི། ཨ་ནི་ང་ད་བྲེག་ཕ་སི་ཟ་མི་ཡོད། གོ་བཏང་གི་ཧ་གོ་མ་རེད་ད་ཅི། རེད། ཨོ་ཇེ་སི་སི་རང་དུ་ཅི་མ་རེད། ད་གོ་བཏང་བཏང་། ཡ་ཡ་རྣམ་པ་ཚོར་སྟོན་གྱི་འདུག་ཡིན་ཞིག་གོ་ད་ཡ་ད་འདི་འགྲོ་ཡིན་ཕ་ཡི་ཁ་ཅིག་ཏུ་བཏང་། ཨ་ནི་དེ་ལ་ཨུ་པར་ལ་ཡིན་པ། ད་འགྲོ་ཡ་རེད་ད། 1957། ཨོ་ཊོ་རང་ས་ཨུ་པར་རང་རང་ན་ཡག་ཤོས་ཤིག་ཡོད་ཞིག་པ་ཨོ་ཊོ་འཛུགས་ཧམ་པ་ཞིག་ཏོ་ཡ། ཨོ་འདི་ཨུ་པར་ལ་ན་ཨུ་པར་ལ་ཁྱད་མེད་ཁོ་རང་སྒོར་མོ་44་གི་འདི་ཤོད། 1957། 57། འདི་ཡང་ང་ཡི་འགྲོ་བསྡད་དོ། ད་ཕ་ཡི་ལིག་ར་ནི་ངའི་རྣམ་པ་ཚོ་སྟོན་ནས་ཆོག་ར། ཡ་ཡ། དེ། ད་འདིར་དེ། ཡི་སེ་ཇེ་སེ་ས། འདི་ཁྲི་དང་བོ་ཊི། ད་དེ་ག་རང་ལ་སྟོན་དགོས་རེད་དང་པོ་ཡ། དང་པོ་དེ་ལ་སྟོན་དགོས་རེད། ཨ་ཇུ་ལ་དེ་བྱེད། ད་ང་ཚོ་དེ་སླེབས་ཚར་ཡིན་འདུག་ད། ད་ག་ལེ་ཏེ་ར་དེ་ནི་ནི་ཡ། འདི་ས་ས་ར་ནི་ངའི་རྣམ་པ་ཚོ་སྟོན་སྟོན་ཆོག་ཨོ་ད་ད་ཡ་ཡ་ག་རེ་ཨི་སེ་ཇི་སི་ད་སྟོན་ཁ་འགྲོ་ཡིན་ད་ར་ཡ། ད་ང་ཚོ་ད་གསར་པ་ར་ཡ་འཇོག་ཡོད་ཤི་ཏེ། ར་དེ། ང་ཚོ་ད་གསར་པ་ཡིན་དུས་ཡ་ནི་ཧ་གོ་མི་ད་ནང་ལོགས་ཏག་ཏག་ར་བོད་པ་མི་འདུག་ར་ཡ། བོད་པ་ཨ་ཅག་ཅིག་ད་ཅོ་ཅོ་ཞིག་འདུག་བོད་པ་ཨ་ཅག་དེ་ད་ང་ཚོ་གི་བིག་ཕེན་འགྲོ་རེད་ལ་ཤི་ར་ཡ། སྙིང་རྗེ་ང་ཚོ་ཤི་ད་ཡིན་དུས་ཡ་སབ་སི་ཀ་རའི་བར་ཡིན་དེ་རེད་ཤི་ཡ། ཨ་ཅག་དེ་འགྲེལ་བཤད་དཔེ་ཡག་པོ་རྒྱག་སི་ར་གཅིག་སྒང་ལ་གཅིག་སྒང་ལ་ང་རང་ཕར་འགྲོ་དུས་ང་རང་ཚོ་ཐེངས་མ་དང་པོ་ར་ཨ་ནི་འབྲོག་ར་རེད་དོ་ང་ཚོ་ཅིག་ཅིག་སོ་སོ་ཚོ་འདི་ད་མེད་མི་འདུག་ཡ་ཁ་ལོར་མིན་སི་ད་སོ་སོ་སྨན་ཁང་འདི་འགྲོ་ཡ་ཡིན་འགྲོ་ད་མི་འདི་ལས་འགྲོ་མི་འདུག་ཁོ་ཚོ་ན་ཚ་ལའོ། ཨོ་ན་ཚ་ལའོ་འདུག་བས་ན་ཚ་སོ་སོ་ཚོ་ཁ་ཅེག་འདི་བྱེད་ངེས་འགྲོ་ན་ཡ་འདི་རང་བྱེད་འགྲོ་མི་འདུག་ང་འགྲོ་ཡིན་ན་ཡ་ད་ལྟ་ང་ཁ་རེ་ཨེཆ་པི་ལོ་རི་ལས་འདི་ཡ་ཅེག་བྱེད་ག་འགྲོ་ཡིན་པ་ཨ་ཅེ་ཁོ་ཚོ་ལ་བྱེད་ནས་ནི་མོ་འདི་ཅེག་བྱེད་ཡིན་ལས་པ་སོ་སོ་སོ་འདི་ཡོད་མ་རེད་ཟེར། ཨ་ནི་ཁྱོད་རང་ག་རེ་ན་གི་འདུག་ལབ་ཟེར། ང་འདི་ནས་མ་ན་གི་འདུག་ལབ་ཡིན་པ། ཨ་ནི་དེ་བྱས་ནས་ཁོ་རང་ཚོ་གི་ལིས་ཊི་བཟོས་བཏང་གི་འདུག་ད་གང་ཅི་མ་ཅི་ང་ཡ་JSS ཧོ་སི་པི་ཊལ་བཏང་ལ་ཟེར་བ། ཁོ་རང་ཚོ་དམག་མི་སྨན་ཁང་རང་ལ་ཅེག་བྱས། ཁྲག་ཅེག་བྱས་ཁྲག་ཡོད་ཡ། ཁྲག་ན་ཚ་ཡ་ག་ཚོད་ཅིག་ཅེག་བྱས་རེད་ཤི་ད། ལི་ཝར་ག་ཅི་འགྲོ་དང་ག་རེ་ཡིན་ཅིག་ཁྲག་ག་རེ་ཡིན་ཅིག་ལི་ཝར་ཧེ་པ་ཊའི་ཊི་སི་ཨ་ནི་ཧེ་མོ་གློ་བུ་ལིན་བྱས་ཨ་ནི་ག་རེ་མང་པོ་ཞིག་འདུག་ད་ཅི་ད་ང་ཚོ་ཅིག་ལ་སི་ར། ད་ང་ཡིན་ད་ང་ཁྲག་ནམ་རྒྱུན་རྟག་པར་ཅེག་བྱེད་ཡོད་ར་ན་ཚ་འགྲོ་མེད་ཡོད་ད་ལི་ཝར་ད་ཧང་མ་སི་ཡོད་ཡ་ལི་ཝར་ད་ནམ་རྒྱུན་ཅེག་བྱེད་དགོས་མ་སི་ར་སི་ར། འདི་ངའི་ངེད་ལ་ང་ལ་དྭགས་ལ་ཅེག་བྱེད་དུས་སྐབས་སུ་ཏིས་ཅིག་འདི་འདུག་འགྲོ་ལ་སི་ར་ཞེ་ན་ད་མི་འདུག་གཞན་པ་ང་ཧེ་པ་ཊའི་ཊི་སི་འགྲོ་ད་ཧེ་པ་ཊའི་ཊི་སི་འགྲོ་ད་འདི་འདི་ད་མེད་ཡོད་ཡ་ད་ད་ད་ཧ་གོ་ཡ་མ་ར་མི་ལས་དེ་ཡང་ང་ག་དུས་ན་ག་དུས་ན་སི་ཧ་གོ་ཡ་མ་ར་ལོ་ལོ་ལ་ཅེག་བྱེད་གལ་ཆེན་པོ་ར་འདི་ངའི་ལོ་དེ་ལ་མི་འདུག་ཡོད་ད་ང་ད་ཧང་མ་ས་འདི་ལོ་དེ་ལ་ལྟ་འོ་ར། ད་ལྟ་ང་གཉིས་JSS ཧོ་སི་པི་ཊལ་འགྲོ་དུས་ཁ་ཅིག་ལ་ད་ང་སོ་སོ་ཚོ་པེ་ཤ་གཡུག་ཡར་ཞུ་ཡ། གཞུང་ག་ཅིག་འདི་བྱས་ན་ནི་སོ་སོ་ག་ཅིག་འདོད་པ་ཡོད་དེ་རང་མི་འདུག་ཡོད་ཡ། བྱས་ཙང་ད་ལྟ་ང་རང་གཉིས་ད་སོ་སོ་ཚོ་ཉོས་ནས་ཡ་པོ་ཀེ་ཊི་ནས་པེ་ཤ་བཏོན་ནས་ནི་ང་རང་གཉིས་འདི་འདྲའི་ག་རེ། ཨེཆ་པི་ལོ་རི་ལ་ཡ་ཅེག་བྱེད་འགྲོ་ག་ཚོད། ད་དུས་ཚོད་ག་ཚོད་འགོར་གི་ལྟ་ཡ་ར་པེ་ཤ་ད་གོ་ལེ་མར་སོ་སོ་ན་ཚ་ལ་གལ་ཆེ་ར། ཨ་ནི་དུས་ཚོད་ལྟ་ཡ་ར་ང་ཚོ་ནས་ཡང་དུས་ཚོད་དཔེ་སྐྱོན་པོ་ཡོད་ཡོད་ཡ་འོང་འདི་ད་ལྟ་ཡ་རེད། ཨ་ནི་ད་ལྟ་ཅིག་ག་ང་ད་ལྟ་བྲེག་ཕ་སི་ད་ཁང་ཁུ་ས་མེད་ཡག་པོ་བྱུང་སོང་ཡ། ཁྲག་རོ་ཅེག་བྱེད་ཁྲག་རོ་ཅེག་བྱེད་ར་སེམས་པ་སྐྱིད་པོ་འདུག་ཡ་ཁ་ཅིག་ལ་སོ་སོ་ན་ཚ་ཧ་གོ་འགྲོ་ར། རེད། ཧེ་ཏེ་མེ་ཏེ་ཤ་ན་ང་གྲོགས་འོར་འདུག་ངས་ཀྱི་གྲོགས་གྲོགས་དེ་ལ་ཡིན་པ་ང་མི་རྒྱག་རྩིས་ཟ་ཡིན་ལ་ར་ཡ་ཧོ་ཁ་དེ་གོ་ཝར་མེན་ཧོ་སི་པི་ཊལ་ནས་ང་མི་དེ་ད་ནང་ལ་རྩིས་སྐོར་རྒྱག་ད་ཅིག་ ལ་དེ་ང་གྲོགས་གྲོགས་ཡིན་མི་ཧང་མ་སྟ་འགྲམ་མི་འདྲ་ལ་ཡིན་སུ་ལ་ཡ་ཅེག་བྱས་མེད་དོང་དུ་བྱེད་དུ་ར་ང་ཁོང་ཁྲོ་ཡོད་ས་སི་ངའི་ཕ་འདྲ་འདྲ་ལ་ཡིན་པ་ང་ཅེག་བྱས་ལ་ར་ཡ་ཁ་ལ་དེ་ང་ཁྲག་ཅེག་ཨེ་ནི་སེ་ཁྲག་ཅེག་ས་ཡིན་ཤོར་དོང་དུ་རོ་ཤེས་ར་ཁ་ལག་མ་ས་ནི་ར་ངས་ལས་ད་ལྟ་ང་ཁ་ལག་ཟ་མེད་བྲེག་ཕ་སི་ནས་ཁ་ཡ་ལས་པ་ནི་ཨ་ཅི་ལས་ན་ཏག་ཏག་རང་ཁོ་ཡ་མེད་དེ་ཆུ་ཞེ་ད་ད་ཡང་ང་ས་ཉིན་ལས་རེད་ཤག་ཡ། ཡག་པོ་བྱུང་སོ་ད་ཁྱོན་བསྡོམས་དེ་ད་རྡོག་རྡོག་ད་འོ་ཡག་པོ་བྱུང་ས་JSS ཧོ་སི་པི་ཊལ་འགྲོ་དེ་ཡོད་ཅེ། རེད་གཅིག་ད་ངས་འདྲེ་ལ་ལ་ཡ་མར་དེ་ཨམ་ཆི་རེད་རྡོག་རྡོག་ལ་ངས་ལ་མེད་ཡ། ཨོ་ལ་ཡ་ང་ག་རེ་ཡང་ང་ནི་ཨེ་འདི་རོ་ལས་ཀ་བྱེད་ཀྱི་རོ་རེད་ལ་ས་རྡོག་རྡོག་རེད་ཅེ་ཡོད་ཅོ་ང་ཞེས་ཀྱི་ངོ་སང་སི་ཨེ་འདི་རོ་བྱེད་ཀྱི་ར། ཨར་མི་མེ་ཌི་ཀལ་འདི་ག་ཅིག་ཀོ་ཀོ་ག་ཅིག་ག་ ཡིན་ནས་ཁ་ད་མི་འདུག་ར་ཡང་ངས་དེ་ལ་ཡ་གུས་ཞབས་ད་ཡག་པོ་བྱིན་ད་ཡ་ན་མ་སྟེ་སར་འགྲོ་ད་དེ་ནས་མ་དེ་ར་ཐེང་ཀིའུ་འགྲོ་ད་ཡིན་ད་ཡང་ཡ་ཡ་རྣམ་པ་ཚོ་ཏིང་གི་ཏིང་གི་ཆུ་གོ་སྐད་ཆ་མང་དྲགས་སུ་ཡ་ཡ་ང་ནི་ཡ་ཞྭ་མོ་དེ་ར་ཨུ་རི་རུ་མཐོང་དེ་ཤི་ཡ་ཡ་ཨེ་ཞང་ད་ལོ་ཆུ་སྐད་ཤི་ཤི་ཆུ་གོ་ མིག་ཤེལ་དེ་ཡེ་ཆེ་ མིག་ཤེལ་སྨྱོན་པ་རེད་ལས་ཁྲི་ཅིག་ག་ ཞྭ་མོ་ཁའི་དྲན་པ་ཅིག་ཞིག་ཨ་ལོང་རི་གི་ཞྭ་མོ་ཅིག་ལེགས་ཡོད་ལ་ཟེར་ད་བལ་ཡུལ་ནས་ཞྭ་མོ་ཅིག་བསྐུར་ཐུབ་ད་ཨ་ལོང་རི་གི་ཨ་ལོང་རི་ཁ་ཅིག་ང་ལ་སྤྲད་དགོས་ལ་ཟེར་ད་ལ། དེ་རིང་དེ་རྔམ་ལས་ཅིག་ཅིག་ལྟ་ཅིག་མགོ་ཕྱེད་ཀ་ཤོང་གི་མི་འདུག་ཨ་ཇོ་གི་བུ་མོ་བ་ཅིག་སའི་ཛི་ཡིན་ཟེར་ཞྭ་མོ་འདུག་ནི་ཞྭ་མོ་ཡག་པོ་འདུག་ཡ་ཨེན་ག་རེ་ཨེན་ཝའི་རེད་ག་རེ་འདི་ག་ཅིག་ རེད་ཕྱི་རྒྱལ་གྱི་རེད་ཡ། ཨ་ནི་ཡ་གཅིག་ལག་པ་ཡ་ང་ད་ལྟ་ཁྲག་འཐེན་ར་ཡ། གཅིག་མགོ་ན་ཐིང་འགྲོ་བྱིང་འགྲོ་ཞིག་དུས་ཀྱི་ཞི་མི་རྒྱག་ཡིན་འགྲོ་ཐེན་སོ། ཁྲག་ནག་ཁྲལ་ཧ་ཡ་ཁར་ཁྲལ་དུ་ཉན་བྱེད་ཡོད་ཁར་ད་དེ་རེད་རྣམ་པ་ཚོ་ལ་རི་ཛལ་རྗེས་ལ་ལག་གོ་རྣམ་པ་ཚོ་སྨོན་ལམ་རྒྱག་རོགས་གྱིས་ང་ལ་ན་ཚ་མེད་པ་ཤོག་ ཡ་ཡ་ན་ཚ་མེད་ན་ཡང་སེམས་པ་ལྷོད་ལྷོད་ར། ཡ་ན་ཚ་ཡོད་ན་ཡང་སེམས་པ་ནང་དཀའ་ངལ་རོ་འདུག་ཡ། འོ་དེ། ཡ་ཡ་ཨ་ནི་བའི་བའི། ཇུ་ལེ་བྱེད་གོ། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། སེ་སླེབས་ས་སོ་ཡ་ཡ་འོད་ཆེན་པོ་འདུག་ད་ར་ཡ་སྨན་ཁང་ཡོ། ཧ་གོ་གོ་མ་ར་ད་ལར་ད་ང་ཚོ་གཉིས། ད་རང་པེ་ཤ་ཏེ་ས། ད་གོ་ཡ་མི་ཧང་མ་ཐེངས་མ་དང་པོ་ལས་ཡིན་ང་ཚོ། རེད། ང་ཚོ་ཐེངས་མ་དང་པོ་ལས་ཡིན་ད་ར་ཧ་གོ་གོ་མ་ར་ད། སྐད་ཆ་དྲིས་ཏེ། ཁོ་ལ་སྐད་ཆ་དྲིས་ས། སྐད་ཆ་དྲིས། ད་ང་ད་ཧ་གོ་མ་ཚོ་ཇེ་སི་ས་ཕར་སི་ཊའིམ་ལས་ཡིན་ད་ད་ཧ་གོ་མ་སོ་ད་ས་ཆ་ག་དེ་ག་དེ་ཡིན་མིན། སྨན་ཁང་ནི་ཆེ་ཐག་ཆོད་དུ་ད་རྣམ་པ་ཚོ་སྟོན་གོ་ལོ། དེ་ནི་མཛོད་རེད་ལ་སྟེ། ད་བི་རུ་རྒྱ་ཆོག་མེ་ཧང་མ་སྟ་དེ་དེ་རྒྱ་འགྲོ་གོ་ར་ད། དེ་ནི་ནང་མཛོད་རེད། ནང་རེད་ད། ལས། ཀེ་ཆེན་པོ་ཡོད་དུ་ཀེ། ཆེན་པོ་ཡོད་དུ་ལེ། Five star hotel དེ་ན་ལེན་རྒྱུ་རོ་དུ་ད་སྨན་ཁང་འགྲོ་མི་འདུག་ད་ཀེ། Five star hotel འགྲོ། ཨ་ཡ་སྙིང་རྗེ་ཁྲེལ། ཧོལ་ཆེན་པོ་དེ་ན་ལེན་རྒྱུ་རོ། ནང་ལོགས་ད་བི་རུ་རྒྱ་ཆོག་མི་ཧང་མ་སི་ང་ནི་རྔམ་ད་ཀེ་ཚའོ་ཡ། ཡ་ཡ་ད་རྒྱ་ཡིག་མེད་ད་ལོ་ཡ་རྣམ་པ་ཚོ་ཡང་ནང་ལོགས་ད་ཡོད་ཆེན་པོ་ད། ཨ། འདི་ཟས་གལ་ཆེན་པོ་རེད་ཤག་ཇེ་SSད་སྒོར་མོ་50ཞིག་ར་ཡ་འདི་ཡ་དེ་ལ་དེ་རང་འདྲ་རི་ཡུ་སི་བྱེད། ད་ང་ཚོ་དེ་ལ་འཇུག་ལ་སོང་། ནམ་བར་14ལ་འཇུག་ལ་སོང་། ནམ་བར་14དེ་ནི་ཕ་མ་རེད་དེ། 14དེ་ཕ་མ་རེད་དེ་དེ། དེ་14དེ་ད་དེ། སར་ཇི་རི་ཕི་ཛི་ཀ་ལི་གེ་སི་ཊོ། དེ་ནི་ཕ་རེད་ཤག་དེ། ཨོ། ད་དེར་དེ་འགྲོ་དེ་ཤི་དེ། དེ་ད་དེ་ཀྲོ་ཀིན་འདི་ནང་སྟོན་སྐོར་ད་དེ་གང་དོ། དེ་དེ་དོ་ད་309རེད་ད་ང་310རེད། ད་ང་སླེབས་འགྲོ་འདུག་ཡ། འདི་ནང་ལ་ནམ་བར་དེ་རུམ་ནམ་བར་ག་ཚོད་ཡིན་མིན་ཚང་མ་སྟོན་གྱི་འདུག་དམར་པོ་ཆ་ན་སླེབས་སྐོར་རེད་ཡ། འདི་དོ་ཅི་རེད་ཤག་འོ་ལམ་བཏང་ས་ཚོ་ལབ་ལབ་ས་ཡ། འདི་མི་འདི་ཚང་མ་མི་འདི་དེ་ཤི་ད། སེམས་པ་སྐྱོ་དོ། ཨ་ནི་འདིར་ང་ཡིན་ག་རེ་དེ་ཤི་ད་སེམས་པ་སྐྱོ་ནི་པོ། ད་དགོན་དེར་ཡོད། ཨ་ནི་འདི་ཚང་མ་ཇི་ཟེར་ཨ་ནི་ཁ་ཤས་ད་ལྟ་ཁྲག་ཅིག་བྱས་ང་རང་ག་ཅིག་འདོད་པ་ཡོད་རྒྱུ་དེ་ལ་འོ་དེ་ཇི་ད་ལན་ཡིན་ར། ད་ཁོ་ཚོས་ཌོག་ཊར་ག་ལ་ཡོད་ན་ཧང་མ་ཟེར་ར། ད་ཆེ་གི་ཁ་འགྲོ་ན་ཡང་འདྲ་མི་འདྲ་ཆེ་ཆེ་བྱེད་ཀྱི་ཡོད་ཀྱི་ར། ང་ཚོ་ལ་ནི་ཁ་ཤས་སོ་སོ་ལ་ནི་བྱེད་མི་འདུག་ཡ། ཡིན་གཅིག་མིན་གཅིག་ཌོག་ཊར་ད་བྱེད་ཡོད་རྒྱུ་རེད་དོ། ཁ་དེ་ན་ལ་ཕ་གི་ན་ང་ཚོ་དམག་མི་ཡོད་རྒྱུ་རེད་དོ། ཌོག་ཊར་སྟོན་འདི་ཅིག་ཁོ་རང་ཚོ་གི་ཨ་པོའིན་མེན་སྤྲད་དགོས་ཀྱི་ཡིན་གཅིག་ཡིན་གཅིག་རེད་དོ། འོ་འདི་རེད་ཤག་རྣམ་པ་ཚོ་སྟོན་ཡོད་དེ་ཆུ་གོ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ཨོ་ད་ད་དེ། ང་ནག་པོ་ཡོད་ཐེངས་ད་ད་ཡ་ཡ་ང་ཚོ་ཇེ་སི་ཚོགས་ཚོགས་ཆེན་ནང་ལོགས་ལ་བསྟན་ཡིན་ར། ད་ད་དེ་འདི་ཚང་མ་བཟོས་ཤུ་གུ་ཚང་མ་བཟོས་ཚང་མ་བྱས་ཚར་ར། འདི་དཀྱིལ་མ་ལ་ཏག་ཏག་རང་རྙོག་པ་ཡོད་དུ་འདུག་དེ་སྨན་ཁང་ཆེ་ར་འདུག་ཡ་ཡི་རྙོག་པ་འདུག་དེ་ལ། ད་ང་ཚོ་ཡ་སྨན་ཁང་ནང་ལོགས་སླེབས་པ་ཏག་ཏག་རང་ཚོ་བོད་པ་བུ་མོ་ཨ་ནི་ཡུ་ཊུབ་པར་ཡོད་ཡ། འཇམ་སྒྲོལ་ཐུག་སོང་ཡ། འཇམ་སྒྲོལ་ཊི་བེཊ་ཡིན་བསམ་སོང་། ཕལ་ཆེར་མོ་ཡུ་ཊུབ་ཡོད། མོ་ཐུག་ས་ང་མོ་འདྲ་བོ་མཐོང་སོང་ད་ར། ཡིན་ནའི་ངས་ལམ་སང་ལབ་མེད་ཡོད་ཡ། རྗེས་ལ་ཏག་ཏག་རེད་ཤག་ཡ། ཨ་ནི་མོ་ཡི་རོགས་པ་ཡག་པོ་བྱས་སོང་། Thank you so much. དེ་ད་རོགས་པ་རོགས་དགོས་ན་ཨ་ནི་ལབ་འགྲོ་ལབ་ཟེར་ཡ་ཡིན་ཅེ། ནམ་བར་དང་ཚང་མ་བཞག་སོང་། ནམ་བར་དང་ཚང་མ་བཞག་སོང་། ཨ་ནི་གཅིག་གང་ཀྲོ་ཀེན་ནམ་བར་དང་ཚང་མ་བཏོན་ཏེ་འགྲེལ་བཤད་ཚང་མ་བརྒྱབ་ཅིང་བཞག་སོང་ཡ། ཨ་འོ་འདི་དཔེ་དགའ་བོ་བྱུང་སོང་། Thank you so much. སྤྱིར་བཏང་གི་ང་ཚོ་ད་སྨན་ཁང་ཆེན་པོ་དེ་འདྲ་ནང་ལོགས་ལ་བོད་པ་དེ་འདྲ་ཡོད་ན་ཡང་ཡག་པོ་འདུག་ཡ། བོད་པ་གི་རོགས་པ་ཡག་པོ་བྱེད་འདུག་ཡ། དྲང་པོ་ཤོག་འོ་འདི་ཡང་ད་འདྲ་ས་ཡོད་མ་རེད་ད་དྲང་པོ་ཤོག་ར། རེད། ད་འདྲེར་དེ་ན་ཌོག་ཊར་སྟོན་གྱི་ཚུལ་ལས་ས། ད་འདྲེ་ལ་འདི་བྱེད་ལ་གར་ས་ཨེན་ཌོ་སི་ཀོ་པི་ལ་འདི་བྱེད་ལ་ཞིག་ན་མིད་པ་ནང་མ་པའིབ་བཏང་ཡ་དོ། འོ་འདི་བྱེད་ལ་ཞིག་ད་འདྲེར་རྔམ་སྐྲག་སྐྱེས་དེ་ཞིག་ཡ་ཞེད་དེ་ཞིག་ལ་ས་དོ། ཞེད་གོ་མ་ལ་འདི་སྔོན་མ་ང་རང་བྱེད་ཚར་ར་ཡ། ཨེ་འདྲེ་རོ་ཁ་སྐད་བརྗོད་མ་དོ། ཁབ་རྒྱག་ནི་ཡ་ཞིག་ན་ད་ཁ་མི་འདུག་ཡ། ཁབ་མ་རྒྱག་ནི་ཞིག་ན་ད་ལའུ་ཡོད་རེད། ང་ཉི་མ་མི་ཟ་ནི་གོང་ལུ་ཡ། ཞེད་གོ་ཡོད་མ་ཁ་སྐད་བརྗོད་མ། འདི་ལ་ལེན་ར་འདི་ལ་བིལ་འདི་ཅིག་ཨ་ནི་བེད་ཅིག་ཅིག་ཨ་ནི་འདི་འཇམ་སྒྲོལ་ཊི་བེཊ་མོ་རང་དང་ང་ཚོ་ལ་ཚང་མ་དང་གའིཌ་ཚང་མ་མོ་རང་བྱས་སོང་། ད་དེ་དཔེ་ཡག་པོ་བྱུང་སོང་། ད་ཏག་ཏག་ངོ་ཤེས་པོ་རུ་ཐུག་བྱས་ལ་དཔེ་ཡག་པོ་འདུག་དེ་ནས་ཅིག་ཅིག་ཞིག་བེད་ཅིག་དང་། ཨ་ནི་ཐེང་ཀིའུ་ལབ་ར། ཨ་ནི་ཁ་ཅིག་ལ་འདི་ལ་སྨན་ཁང་ཆེན་མོ་དང་ཏིས་ཅིག་རྙོག་དྲ་ཚོགས་རོགས་ཞིག་འདུག་ར། འགོ་ཚུགས་འདུག་ད་ང་ཚོ་ནམ་རྒྱུན་སླེབས་ཡོད་མ་ར། འོང་འདི་གི་ད་འོང་འདི་གི་དེ་རིང་འདི་མོ་རང་ཚང་མ་རོགས་པ་བྱས་འདི་ཅིག་དཔེ་ཡག་པོ་འདུག་ད་ད་ལྟ་ན་བེད་ད། འདིར་ཀི་ལོ་ཅེག་བྱས་ད། མོ་རང་འདི་ལ་ལས་ཀ་བྱེད་འདུག་དེ། ཀི་ལོ་ག་ཚོད་དེ་འདྲ། 48དང་པོའིན་2། ཨིན་ཇེག་ཤན་མ་རེད། ཨིན་ཇེག་ཤན་རེད། ག་ ག་ལ་སི། ཁབ་རྒྱག་ཡོད་ར་སི་ན་ང་ཁོ་ཤེས་ཁོ་ནམ་རྒྱུན་ད་ལ་ཨིན་ཤི་དེ་ཤི་ན་ཏོ་ཁོ་ཆི་དེ་ཤི། ཁོ་ན་ཏོ་ཁོ་ཆི་དེ་ར་ང་ཡོད་ཤེས་ཀེ། འདྲེ་རེད་འཇོག་ནི་དེ་ན་དེ་ང་ཚོ་གི་ཕ་ཇོ་དེ་ལ་དོ་དེ་ན། འདི་རྒྱ་གར་འཇུ་ད་ར། འདི་རྒྱ་གར་དེ་སྙིང་རྗེ་ཁོ་བྱས་ཚར་འབྱོར་དོ་ཡ། དེ་ན་ཨེན་ཌོ་སི་ཀོ་པི་བྱས་ཚར་དོ་ཡ། ད་འདྲེ་རེད་དེ་ན་སྐད་ཆ་དྲིས་འགྲམ་རེ་བྱས་ཀྱི་ཟུག་རྒྱག་གི་འདུག་བས་འགྲོ་འདི་ག་འདྲི་འདུག་འགྲོ་འདི་ཁབ་རྒྱག་འདི་བྱེད་ཀྱི་འདུག་འགྲོ་འདི་ཡང་མོ་རང་ཁོ་རང་རྣམ་པ་ང་ཤེས་ཀྱི་ཁོ་ན་ཏོ་ཁོ་ལས་ཆི་འདི་རོ་ཆི་ར། ན་ཏོ་ཁོ་མ་རེད་ད་ཁོ་ཁ་ནང་ལ་གཅུང་མོ་ཅིག་དེ་མོ་རང་སྨན་དེ་ཡོད་ར། སྨན་དེ་གཅུང་མོ་ཅིག་དང་འོ་འདི་ལས་འོར་ཅིག་ན་གོ་མ་རེད་ཅིག་ད་ག་གེ་ན་ཟུག་འགྲོ་དེ་ཅི་ཡོད་མ་རེད་ཅིག་ད། ཏེ་དེ་ནང་མ་ནང་མ་ཏ་དེ་ཤི། ཡིན་དེ་རེད། ཨ་མ་ང་འདི་བྱེད་དེ་ཧ་མ་ད་དེ་ནི་ཁྱོད་ཚོ་སྤྱན་དུ་སུ་པི་ཚང་མ་པི་བྱེད་འོ་ན་ཧ་མ་ད། ཨ་མ་ང་ཁོ་སུ་ད་དོ་སྤྱན་ད་གང་ཚ་པི། འདིར་ཚོགས་ར། ཞིག་ཏུ་སྐྱེ། ཞིག་ཏུ། གཞན་ཡིན་ར། ཤེས་གོ་ཡོད་མ་རེད་ལ། ཁ་ཅིག་ན་ཨེན་ཌོ་སི་ཀོ་པི་ལ་ངོ་མ་ང་བྱས་ཡིན་པ་ཡ། ང་ནང་ལ་རྨ་འདུག་ལ་ཟེར་ར། འབུ་འདུག་ལ་ཟེར་དེ་དེ་དེ་ང་ལ་སྨན་ཤུགས་ཆེན་པོ་རུ་སྤྲད་སོང་། ཨ་ནི་སྨན་དེ་ཚོ་ཟ། ཨ་ནི་མཉམ་དུ་དང་ལྡི་ལི་ག་ཅིག་ཡིན་དེ་ན་ཌོག་ཊར་སྒྲོལ་དཀར་བསྟེན་པ་ཡ། ཌོག་ཊར་སྒྲོལ་དཀར་གྱིས་བོད་སྨན་ཅིག་སྤྲད་སོང་། ཟླ་བ་6་ཟེར་བ་ཅིག་ཟེར། ད་འདི་རྗེས་ནས་ཀྱང་ད་ཨ་འདྲས་ཡག་པོ་དྲག་སོང་ང་ལ་ད། ད་ད་ལྟ་འདྲེར་ང་གཉིས་ཀ་གི་རོགས་པ་བྱེད་མཁན་ཚང་མ་འཇམ་སྒྲོལ་རེད་དོ། ཨ་ནི་འཇམ་སྒྲོལ་འཇམ་དབྱངས་སྒྲོལ་མ་ཡིན་རང་མོ་མོ་གི་ཡུ་ཊུབ་མིང་ལ་འཇམ་སྒྲོལ་ཊི་བེཊ་རེད་དོ། ཨ་ནི་ཨིན་སི་ཊ་གྷ་རམ་ལ་དོ་འཇམ་སྒྲོལ་ཊི་བེཊ་10་ལབ་འདྲ་ཞིག་དོ། འདི་ན་ང་ཚོ་གི་རོགས་པ་བྱེད་མཁན་ཚང་མ་མོ་རང་རེད། ད་སྙིང་རྗེ་མོ་རང་གི་ཤོག་གུ་དེ་ཚོ་དོ། དངོས་གནས་བྱས་ན་ང་ཚོ་ཁང་མིག་འདུག་ད་ར་མོ་རང་གི་མདུན་ན་བཞག་ཡིན་ལ་ཟེར་དོ། ཨ་ནི་ད་ད་ལྟ་མི་གཅིག་ལ་བྱེད་དེ་བྱས་ན་འདི་གི་རྗེས་ལ་འདྲེ་རེད་ཤག་ཨ་ནི་ཤེས་དགོས་ཡོད་མ་འདུག་བཟོ་ཚར་ཏེ་ཡག་པོ་ཡོད་ལ་ས། ད་དེ་ན་གང་ལྟར་སྙིང་རྗེ་མོ་རང་གིས་ད་ང་ཚོ་ལ་རོགས་པ་བྱེད་ཀྱི་རེད་དོ། ཨ་ནི་thank you ལབ་ཡིན་རྒྱ་འགྲོ་འདྲ་བསྐྱར་ཐུན་ཡ། ཐུགས་རྗེ་གནང་། ལགས་སོ། ད་དེ་འདྲེ་འདྲེ་ཞིག་ནང་ལོགས་ལ་དོ། འདྲེ། Good luck. Just in there. ཨོ་འདྲེ་སྙིང་རྗེ་ཡ་ཡིག་བཤད་དེ་ཞིག་དོ། ཨ་ནི་ཁ་མིག་པ་ནས་པའིབ་བཏང་དེ་བྱེད་ཀྱི་ལ་ར། ཁྱེད་རང་སྔོན་མ་ནས་ད་མོ་རང་གི་སྒྲུང་འདྲ་གོ་མྱོང་འདུག་ཡ། མི་ཞིག་པ་གི་ཨ་ནི་ཁ་ནང་པའིབ་བཏང་ཨ་འདྲ་བྱེད་ཀྱི་རེད། ཨ་འདི་ཟུག་རྒྱག་གི་རེད་འགྲོ་ལ་ཡ་སྐད་ཆ་གོ་མྱོང་འདུག་ཡ། འོ་འདི་གི་ད་མོ་རང་ཏིས་ཞེད་སྣང་འདྲ་བྱེད་དེ་ཞིག་ར། ལྡེ་མིག་རྒྱག་ས་ལྡེ་མིག་ནང་ལོགས་རྒྱག་ས་ཨ་འདི་ཞིག་བེར་གི་རེད་ཡ། ཁོ་ཚོས་ཨ་ནི་ཀོ་པི་བཏང་གི་རེད། ཨ་ནི་ནང་ལོགས་རེད་ཡ། Okay, thank you. ད་འདྲེར་ཚ་ས་ཞིག་འདྲེ། འདྲེར་ཚོགས་ག་རེ་ཟེར། སྨན་ཁང་ནང་ལོགས་འཛིན་གདོང་པ་ལྟ་ད་ཤི་ཀྱང་། ཨ་མ་ཨེ་འདི་ཞིག་འདྲེར་འདྲེར་ལ་ཟེར་ཁབ་རྒྱག་ཁབ་གོ་ཆིང་མ་ལ་ཟེར་ཁབ་རོགས་རྒྱག་མ་སྟ་བས། ཨ་ལས། ཁ་ནང་ལ་གཅིག་ཏི་འདི་ར་ཡ་བྱས་ཁ་ཚང་མ་བུད། ཡ་བུད་ར་མིག་གི་དང་ཡ་ཤི་མིག་པ་ཚང་མ་བུད་འདུག་ཨ་འདི་ནང་གཅིག་བླུགས་སྟ་ར། ཨ་མ་ང་ལ་ད་ཡ་ཁ་ནང་ཁྲེལ་བླུགས་སྐད། རིང་པོ་ཞིག་ཏུ་ར་ལྕགས་རིང་པོ་ཅིག་ཨེ་ནོ་ལས་ལོག་ར་ཁ་འདི་ནང་ནོ་འདི་གམ་ད་བླུགས་དགོས་ཟེར་ར་ཡ། དེ་ད་བླུགས་སྟ་ར་ཡ། རྗེས་ལ་ཡ། ད་དུས་ཁོང་ཚོ་ཡ་མ་ཉན་ད་ཡིན་ཅི་མ་ཁོ་ཚོ་ད་ང་ལ་ད་ན་ཚ་ཞུ་ཡོད་བསམ་སྟ་གི་ང་ཨེ་འདྲ་བྱས་སི་མིན་ནེག་སི་ཡ་གྲོགས་པོ་ཞིག་པར་པཱས་ཏེ་སྟ་ར། ཡང་སྐུད་པ་རིང་པོ་ཞིག་བཏང་ཡ། ང་ལ་སྐུད་པ་རིང་པོ་ཞིག་བཏང་ཡ་ཤ་ཐོན་ནས་ས་མོ་འདི་གི་རེད། སྐུད་པ་རིང་པོ་ཞིག་ཡང་སྒོ་འདི་ནང་ལོགས་ནང་ལོགས་ཚང་མ་སྐོར་ར་རྒྱག་སི་ཡ། ཨེ་འདི་ན་སི་ང་ད་ཡ་གེ་སི་ཊིག་ཡོད་ཟེར་ར། ཡོད་མི་ལ་སི། ད་ག་ལ་སི་ད་ཌོག་ཊར་ག་སི་ག་ད་ན་ཚ་སྟོན་གྱི་ད་ཡ་རི་ཛལ་ཊི་ཡིར་ད་ཡ་པར་ད་ཚང་མ་འདུག་ལ་ས་ཡིན་ཅེ་བྱམས་སྒྲོན་ལས་ས་ཨ་ནི་ཨིན་ལ་སི་ད་ང་ཅེ་རྒྱུ་མ་ད་ག་ལོར་རྒྱུ་མ་ལ་ཡོ་ཡ། ཏིས་ཨིན་ཕེག་ཤན་ཆ་ཤ་ལ་སི་ཡ། ད་མིན་སི་ད་ང་ཚོ་ཁ་ནང་མ་རོ་ཐུང་ད་འོན་འགྲོ་ཆ་ཤ་ལ་སི་འདི་ངེ་ལ་ད་ཏིས་སོས་ཤ་ལ་སི་ཡ། འདི་ངེ་སྨན་ཟ་ཡ་མེད་ལ་སི་ཡ། ངེ་སྨན་ཉི་མ་གཉིས་ཟ་ཡ་མེད་འོན་ཏིས་སོས་འདི་ནས་ད་ཏིས་སོས་ཡོད་རེད་ལ་ས་ད་ནི་སྟོན་ནས་ཡག་པོ་བྱུང་རེད་ས། ད་མ་འོངས་པ་ཡ་སྨན་ཧ་མ་གོ་ན་ད་དེ་འདི་ར། དེ་ཚོ་ཀེན་སར་བྱུང་ཡས་ཀྱི་ཧོབ་ཡོད་ར། འོན་ཏེ་ད་འདི་ཁྱོད་རང་ང་ཞིག་ད་སི་ཊར་ཊིང་རེད་ལ་སི་ཁྱོད་རང་སྨན་ཟ་ནས་ད་སྨན་བེག་འདི་ཨེན་ཊི་བའི་ཡོ་ཊིག་རེད་ད་འདི་འདི་རེད་ལ་སི་ཏག་ཏག་ས་ལམ་སང་དྲག་རེད་ལ་སི་ཨེ་ཁྱོད་རང་འཛེམ་དགོས་ལ་སི་ད། ཆུ་དེ་ཚོ་མང་པོ་འཐུང་ལ་སི་ཁ་ཚོ་གཙང་མ་བཞག་ལ་སི་ཁ་ཚང་མ་ཡར་བཀྲུས་མར་བཀྲུས་བྱེད་ཡ་བེག་ཊི་རི་ཡ་ང་བྱས་ན་བེག་ཊི་རི་ཡ་འདུག་ལ་སི་ཡ། འོན་ཏེ་བེག་ཊི་རི་ཡ་འདི་མ་རེད་ས། ཨ་ནི་ཕྱི་ལོགས་ཁ་ལག་དེ་མང་མ་ཟ་ལ་སི་ཅིག་ཡ་གོ་བི་མན་ཇུ་རི་འགྲོ་ད་དེ་དེ་མང་མ་ཟ་ ཟ་ཟ་ཨ་ནི་ཇུས་མ་གཏོགས་ཆུ་མང་ཙམ་འཐུང་འདུག་ང་ཆུ་འཐུང་ཡ་དགའ་པོ་མེད་ར། ག་ཏི་པེ་འོ་ལ་ཤི་ཆུ་ལོག་གི་ཅིག་མང་མ་ཟ། ང་ཁོ་འཐུང་ཡ་མེད་ར། ད་ལྟ་དེ་མི་སྐད་དེ་གང་ཚ་ན་དེ་ཤི་དེ་དེ་མོའི་ཤུན་ཚོང་ནས། ན་གོ་མར་ད་ཆུ་བིར་དེ་དེ། ཨ་བིར་ན་འདུག་དེ་ཆེན་དུ་མི་སྐད་དང་ན་འདུག་མ་ཆེ་མ་ར། མ་ཆག་མ་ར། ཁྱེད་རང་ཐོག་མ་འདྲ། ལག་དུ་ཡ་ཁ་ཚང་མ་ཁ་ཆུ་ཆ་ས་མིག་ཆུ། ཉག་སྐད། ད་ག་དུས་ཚར་གྱི་ཡིན་ཟེར་གི། སྦྱིན་པ་གཏོང་ཤིག་རྫུན་མ་ལ། ཨ་ཤེས་ཀྱི་ཡ། ག་དུས་ཚར་གྱི་ཡིན་ཚར་ཡ་ཅིག་འདུག་ག་རེ་ཀོག་ཀོག་ལ་ཀུག་ཀུག་ཡོད་ཅེས། གེ་སི་ཊིག་འདི་མ་སོང་ཁོ་རང་འོག་གི། ང་ལ་ཅི་ནང་ལོགས་དེ་བྱས་ལ། འཇམ་སྒྲོན་ངའི་འགྲམ་སླེབས་སོང་ཡ། འཇམ་སྒྲོན་ངའི་འགྲམ་སླེབས་སོང་ལ་སོ། སེམས་ཁྲལ་མ་བྱས་ས་མོ་འགྲམ་ང་དེ་དེ་འོ་ས་ལ་སེམས་ཁྲལ་མ་བྱས་ལ་སོ་སྙིང་རྗེ་དོ། རོགས་པ་ཡོད་ཕན་ཐོགས་སོང་ནི་ཁོ་ར་ཡ་ཡོད་རོགས་པ་ཡག་པོ་བྱས་སོང་དེ་རིང་། Thank you. Thank you so much དོ། ཚང་མ་འགྲོ་བ་འགྲོ་ལག་པ་འགྲོ་ལ་ཚང་མ་ཁྲིད་སོང་ཅེས་ཁ་ཆུ་ཆུ་དང་། ང་ཚོ་ལག་ད་འདུག་དང་ཁོང་ཚོ་སོང་། པེ་ཀོ་ད་དངོས་གནས་ཆུང་གུ་འདུག་ལེ། དེ་ར་དངོས་གནས་ར། པེ་ཀོ་ཆུང་གུ་དང་། ལག་ད་ཡོད་དུ་པེ་ཀོ་ཆུང་གུ་བུ་ཆུ་ཆུང་གུ་དུ་ཁྱེད་ར་བུ་ཆུ་ཡོད་ཡག་པོ་ཐོགས་སོང་། ཡོད་ཕན་ཡག་པོ་ཐོགས་སོང་དངོས་གནས་སོང་། ད་ང་ར་ན་ཚ་ཧ་གོ་ར་དེ་སྙིང་སང་རྗེས་སུ་ད་མ་འདུག་ད་ཧ་ཅང་མ་ཅང་ཡག་པོ་བྱས་སུ་ད་མགྱོགས་པོ་ཕྱིན་མགྱོགས་པོ་མ་ཕྱིན་ད་ད་དེ། ཁ་ཚེ་ཨ་ཅག་ཚེ་དཔག་དང་ཁོང་ཚོ་གི་ཅེག་བྱས་ལ་ཡག་པོ་བྱུང་ཞིག་ད་རང་ཅེ་ད་ང་ར་ཡང་ནང་མི་བཞག་ཡང་ན་རོ་ཆི་ར་ཡང་སྐོར་ར་རྒྱབ་ཨེ་རོ་ཆི་ར་ཞིག་པ་ར་ཅེ་ཅེ་ཅེ་རེད། ཁ་ཚེ་ང་ཚོ་བི་ཌིའོ་དེ་བཟོས་ནས་ཅིག་འདུག་དང་པོ་ཨ་ཅག་ཚེ་དཔག་གིས་ལབ་སོང་། ཨ་ནི་འདི་རྗེས་ལ་དང་ད་ནི་མང་པོ་ཅིག་ལ་སབ་སི་ཀ་རའི་བར་དེ་ནི་མང་པོ་ཅིག་ཌི་ཨེམ་གིས་ལ་ཨ་ནི་སའིཌ་ལ་དང་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་སླེབས་མང་པོ་བྱས་སོང་ར། ཨ་ནི་ཚང་མ་ལ་དང་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ཚང་མ་གིས་ད་ཅིག་ཨ་འདྲེ་འགྲོ་ལབ་ནས་ར། ད་ང་ཚོ་ད་མེ་སེ་ཇི་མི་མང་པོ་སླེབས་ར། ད་དེ་སེམས་པ་ལ་དངངས་སྐྲག་འགྲོ་སླེབས་ཅིག་འདུག་ད་ང་ཚོ་ན་ཚ་དེ་ཞེ་དྲག་ཕོག་ཡོད་ས་རེད་འགྲོ་བསམ་ནས་ད་ང་ཚོ་སླེབས་ར། གཞན་མ་མེ་སེ་ཇི་འགྲོ་སླེབས་ངེས་མེད། ཨ་འདྲེ་འགྲོ་ཡིན་ན་ང་ཚོ་ད་ནམ་རྒྱུན་ནོར་མལ་སུབ་རྒྱག་གི་འདུག་ཨ་འདྲེ་འགྲོ་རེད་བསམ་ཡ་མེད་ད་ནི་བཞག་ཡ་ཅོ། འོན་ཏེ་གས་ནས་ཁྱེད་རང་གི་དཀའ་ལས་འདུག་ད་ལོ། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་ར། དྲང་པོ་ཤོད་ར་ཡ་མི་ནི་ཞེ་ན་ངོ་མེད་ད་དཀའ་ལས་འདུག་ཁོང་ཚོ་སོང་དཀའ་ལས་འདུག་ཁ་ཅིག་ཆུ་དུ་ར་ཨ་ནི་མིག་པ་ཁྲམ་ལིང་ར་མིག་རྒྱུ་བཏང་ལོས་མིག་རྒྱུ་བཏང་ར་ཨ་ནི་པའིབ་ནང་ལོགས་འཛུལ་ལོས་སོ་ར། ན་ཤོ་ན་ཤོ་ཤེས་ས་ད་ན་དེ་ཤེས་མ་ཚོ་ན་ད་གེ་སི་ཊིག་ཏུག་ལོག་གི་ལོག་ཤེས་ན་ད་ག་ན་ཚ་ད་ཨོ་སོ་སོ་ཧང་མ་སྟངས་ཚོ་ཡོད་པིན་གི་དོ། ང་ཤི་ད་ཤི་པའིབ་ཡ་ཡ་གཅིག་རྒྱུ་ཚད་ཅིག་ད་དུས་སྐུད་པ་རིང་པོ་ཞིག་ཏུ་ཤིན་ཚ་ང་ད་མཐོང་བ་དུ་ཤེས་སྐད། དེ་ནང་བླུགས་སུ་ར་མ་ཤི་དེ་དུས་ད་ཨུན་ཞིན་ཕ་ཆུ་རུ་ཐེ་ང་ད་ནི་ཤེས་སྐད། My God. ཐེངས་མ་དང་པོ་ཕར་སི་ཊི་ཊའིམ་མི་ཚེ་ནང་པོ་ནེག་སི་ཊི་ད་བྱས་མེད་པ། ང་ར་ཡག་པོ་མཛེས་མེད། ཆུ་དུ་ཡག་པོ་མཐོང་ཡ། ཆུ་བཏུང་མི་འདུག་ཆུ་བོ་ཊལ་གསར་པ་ཅིག་ཉོས་ར་ཉི་མ་གཅིག་ཆུ་བཏུང་གི་རེད། སང་ཉིན་བོ་ཊལ་དེ་ཡ་མེད་རེད་ཡ། མིག་པ་ཡོད་མེད་ད་འདི་གང་ས་ད། ཉུང་འདྲེ་ཀེ་ཨེཕ་སི་ཟ་རུ་བས། ཚང་མ་ཟ་ན་ཁ་ཡ་མ་རེད། ཀེ་ཨེཕ་སི་ཟ་ན་ཁ་ཡ་མ་རེད། འདི་ཟ་ཡ་མ་རེད། ས་རེད་གོ་ཅིག་ཡ་ཆུ་ཚོ་ཆུ་ཚོ་བུ་ཆུ་ཆུ་གོ་ར་མེན་དང་ཆུ་བེག་ཊི་རི་ཡ་ཆུ་ཚོ་མ་རེད། ད་ཡིན་འདི་རེད། ཡ་ཡ་ནི་མ་ས་ནི་རྗེས་ལ་སྟོན་གི་འདུག་ཆུ་ར། སྙིང་རྗེ། ད་དེ་འཇམ་སྒྲོན་དང་མོ་རང་གི་ད་རོགས་པ་ཅིག་ཁྲིད་འགྲོ་དེ་རེད་ད། སྨན་ཟ་ཡ་འདྲ་བོ་ད་དེ་ཚོ་ཡེར་ག་ཡེར་ཟིན་དེ། ཨ་ཤ་དེ་ཚོ་མ་དེ་ཡ། ད་འདི་ཆེད་དུ་ཁོ་རང་གི་དམིགས་སུ་བཀར་ནས་ད་དེ། དང་པོ་ཨིན་ཕེག་ཤན་ཅིག་ཨིན་ཕེག་ཤན་ཚང་མ་ཟ་ར། ཨ་རྗེས་ལ་ག་ལེ་ག་ལེ་འདི་ལྟ་བུ་རེད་ཟེར་ཡ། སྨན་རང་ཆེད་དུ་ཡ། འདི་ཟེར་ཡ། དེ་ད་འདྲེ་ལ་སྨན་ཟ་སྟངས་བསླབ་ཏུ་ཞིག་ད། སྨན་ཆག་པ་ཞིག་འདུག་གི་དེ། Morning with A B C འགྲོ་ལ་ད་མ་ནི་ཤི། ཡུ་བིན། དེ་ཐི་ད་ཧ་དེ་ད་ཧ་གོ་ར། འདི་ཀར་ཁྲི་ལ་ཞོལ་གི་ད། ཞོལ་གི་ཡ་གཅིག་གཉིས་གསུམ་དགོས་ན་གཅིག་གཉིས་གསུམ། A B C ལ་ད། མོ་ནིང་གསུམ་ལ་ད། ཨ་མ་ད་ས་ལོ་དེ་ལྐོག་ད་དུ་གཏོང་གི་ཡོད་ཨ་མང་པོ་མང་པོ། ཨ་དེ། ཨོ་ད་དེ་ དེ་ཕའི་ནལ་ལི་ང་ཚོ་ཚར་སོང་ཡ། ད་ང་དང་ཌི་ཨར་ང་རང་གཉིས་ལས་ཀ་ཚར་སོང་། ཨ་ནི་ང་རང་ལ་ཨ་ནི་རྔན་པ་མང་པོ་རག་སོང་། སྨན་ཞིག་ན་དཔེ་ཟ་འོ་འདུག་ན་ན་ད་ཨེ་འདི་ཟ་འོ། ཨ་ནི་ད་འདི་ག་ལ་ཡིན་ལབ་ན་ང་ད་ལྟ་འཇམ་སྒྲོན་ལ་ཨ་ནི་thank you so much ལབ་ཡ་ར། ཁོང་ཚོ། རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ། ད་དེ་གཞན་པ་འདི་མེད་ན་ར། སྨན་ལེན་ས་ཁོ་རང་ལ་ཡ་ཡོད་རྙོག་དྲ་འདུག་དོ། ཡ་ཡོད་སྙིང་རྗེ་མོ་ལས་ར། ཨ་ནི་ང་ཚོ་མགྱོགས་པོ་མགྱོགས་པོ་རུ་ར་རུ་ད་ཧ་གོ་ད་སྙིང་རྗེ། ཚང་མ་ཁྲིད་ར། དཔེ་དགའ་བོ་བྱུང་སོང་ཡ་དངོས་གནས་ཁོ་ར། ད་ག་ཅི་ན་ན་ང་ནི་ཞེ་དྲག་སྐད་ཤེས་མ་རེད། ད་ཀེམ་ར་ནང་ལ་ང་ཁ་ཡོད་བདེ་བོ་ར། དངོས་གནས་ཡང་ཁ་བདེ་བོ་ཡོད་མ་རེད་ཡ། འོ་ནི་འདི་རུ་འདི་རེད་སྙིང་རྗེ། ཨ་ནི་ཡིན་ན་ང་ཚོ་ལ་དཔེ་རོགས་པ་ཡག་པོ་བྱེད་ར། དངོས་གནས་ཁོ་ར་thank you so much སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ཨེ་འདི་དགའ་བོ་བྱུང་སོང་། ང་ཚོ་ནས་རོགས་པ་རོགས་བྱེད་ཡ་རོགས་ར་ར། ཨེ་འདི་དགའ་ཡོད་ད་གཅིག་པ་གཅིག་རྐྱང་མི་གཞན་པ་ལ་དགའ་ཡ་དེ་ཡིན་པ་ར་ཡ། ང་ཚོ་དཔེ་ཨེ་འདི་དགའ་སོང་ཡ། ཨ་ནི་འཇམ་སྒྲོན་ལ་ཐུགས་རྗེ་གནང་། དངོས་གནས་ཁོ་ར་thank you so much། ཡ་ཡ། ཨ་ནི་ཨེ་འདི་འདྲ་བོ་རེད་དོ། ད་བི་ཌིའོ་རིང་པོ་ཆགས་ཚར་དོ། ཨ་ནི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། འདི་རྗེས་ག་ཅི་དེ་སང་ཉིན་ང་ཚོ་འདུག་བྱས་ནས་བླུག་གི་ཡིན་ར། ཨ་ནི་བསྐྱར་དུ་འདུག་བྱས་ནས་ཨ་ནི་འཇམ་སྒྲོན་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་རྣམ་པ་ཚོ་གལ་སྲིད་རྗེས་སུ་ཚ་དང་པོ་སླེབས་ཨ་ནི་ཧ་མ་གོ་དེ་འདྲ་ཡོད་ན་ར། མོ་ག་ཅིག་ཨིན་སི་ཊ་གྷ་རམ་དང་ཨ་ནི་འདི་བཞག་བཞག་གོ་ར། ཨ་ནི་རྣམ་པ་ཚོ་འདི་གར་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་མོ་ལ་ད་ཡུ་ཊུབ་གི་ཆེ་ནལ་ཡོད་ར། འཇམ་སྒྲོན་ཊི་བེཊ་ལབ་ནས་ཡོད་ར་དོ། གལ་སྲིད་རང་ཚོ་ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད་ར། ང་ཚོ་བ་ཅིག་སབ་སི་ཀ་རའིབ་བར་ཚོ་གལ་སྲིད་མོ་བ་སབ་སི་ཀ་རའིབ་མ་བྱེད་འཇོག་དེ་ཡོད་ན་ར། ཡིན་གཅིག་མིན་གཅིག་རོགས་པ་བྱེད་རོགས་གནང་ཞུ་ཡ་ཡིན། དངོས་གནས་ཁོ་ར་བུ་མོ་འདུག་ཅིག་དཔེ་ཡག་པོ་འདུག་ར། ཅིག་གཞན་པ་ལ་དང་རོགས་པ་བྱས་དང་ཁ་གསང་པོ་བྱས། ཨ་ནི་ཅིག་དེ་འདྲས་བྱོས་ར། ད་མོ་རང་ལས་ཀ་ད་ཡོད་ར་ཌིའུ་ཊི་ལ། ཡིན་ན་ད་ང་ཚོ་རོགས་པ་དེ་འདྲས་ཡག་པོ་བྱས་སོང་ར། འོ་འདི་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་དེ་རྗེས་མ་ཡང་བསྐྱར་ཡེས། དེ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། འདི་བརྙན་ཐུང་རིང་པོ་ཆགས་ས་ར་འདྲ། རེད། སྐད་ཆ་མང་པོ་ལབ་མི་འདི་ཚང་མ་ན་དེ། ད་ད་ན་འདིའི་རྗེས་ལ་དང་ངས་རྣམ་པ་ཚོ་སང་ཉིན་ག་བརྙན་ཐུང་ནང་ལ་ག་རེ་ག་རེ་སླེབས་ལབ་ན། ད་ད་ན་ང་ཚོ་སྨན་ཁང་འགྲོ་ཡ་རེད། ཕ་གིའི་དམག་མི་ག་ཅིག་ACHS་འདི་ལ་འགྲོ་ཡ་རེད་དོ། ཕ་གི་ལ་འགྲོ་ཡ་རེད། ད་ན་ཁྲག་ཅེག་བྱས་ད་ན་བཞག་ཡོད་རེད། འདི་ག་ཅིག་རི་ཛལ་ཚོ་དང་ཨ་ནི་འདི་ཚང་མ་སང་ཉིན་དེ་ན་སླེབས་རེད། ཨ་ནི་ང་ཚོ་ཀེ་ཕི་ག་ཅིག་ཅ་ལག་དེ་ན་མང་པོ་ཉོ་དགོས་ཡོད་ར། དེ་ཚོ་ག་རེ་ག་རེ་ཉོས་ཤག་ཨ་ནི་སང་ཉིན་གྱི་བརྙན་ཐུང་ནང་འདུག་སླེབས་རེད། ཨ་ནི་རྣམ་པ་ཚོ་སང་ཉིན་གྱི་བརྙན་ཐུང་དེ་ཡང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་78་པ་དང་བོད་ཀྱི་དེ་ད་མགྱོགས་མྱུར་དུ་སེལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡོད། ཨ་ནི་ཚང་མ་ལ་ལ་བཱའི་བཱའི། རྗེས་མ་བརྙན་ཐུང་མཇལ་ཡོང་ཚང་མ། ཨ་ལོ་ལོ་ག་ལ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།